རྐང་པ་ད་ད་ཨ་མ་གི། རྐང་པ་སླ་གི་མ་རེད་ལེ། མོ་ས་ད་རི་ཀོར་ཆགས་གི་རེད་ལེ། 3000་ཚ་གི། ལོ་80་ཡང་ཧ་ཅི་འདི་གི་ལྷ་གོ་ས། སི་ཀི་རེཊ། ཨ་མ་མ་མ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི་ད་རེས་དེ་ད་ན་ང་ག་པར་སླེབས་འདུག་དེ། ཨ་རག་ཉོ་ས། ངས་ཨ་རག་ཅིག་ཉོས་ར་ནི་ང་ག་པར་འགྲོ་འདུག་ལྟ་ལོ། མུ་མཐུད་གཟིགས་རོགས་གྱིས། ཏི་ད་ངས་ག་ཉོས་འདུག་ཏིག་ཏིག་འགྲོ་དེ་ཡོད་དེ། ཁྱེད་ནས་འགྲོ་དེ་ཡོད། ཨ་ནི་ང་དེ་ནས་མར་ཡང་བསྐྱར་ཅིག་ཉོས། དེ་ནས་མར་འགྲོ་ཡིན་ད། ཨ་ནི་ག་པར་འགྲོ་གི་འདུག་མུ་མཐུད་ནས་གཟིགས་རོགས་གྱིས། ཚང་མ་ལོ་ལ། དེ་ངས་བརྙན་ཐུང་ད་ལྟ་ཀོ་ལི་གལ་ག་ཅིག་བརྙན་ཐུང་བླུགས་ཡོད་ཁ་སང་། ཨ་ནི་མི་དེ་ཚོ་དགའ་མོས་གནང་ཤག་ཚང་མ་ལ་བཀའ་དྲིན་ཆེ། དེ་བརྙན་ཐུང་འདི་རིང་པོ་ཆགས་ཤག་བརྙན་ཐུང་འདི་ཐུང་ཐུང་དུ་བཟོས་འོ་དོ། དེ་ངས་དོ་སྣང་ལས། ག་ལ་ན་དེ་ཨེ་ཌིཊ་བྱེད་དང་ཨབ་ལོཌ་བྱེད་དང་དེ་ཡ་དུས་ཚོད་ཞེ་པོ་འགོར་གི་འདུག་ཡ། དུས་ཚོད་རིང་པོ་འགོར་ར་ནི་དུས་ཚོད་ཚང་མ་འཕྲོ་བརླག་འགྲོ་གི་ད། འོ་དེ། ད་རེས་གནམ་གཤིས་ཡག་པོ་འདུག་དེ་དེང་སང་ད་ལྗང་ཐིང་ངེ་སྐྱེས་ཡོད། ད་ར་ལས་ཀ་ཚར་ནས་སླེབས་ཡིན་པ། དེ་ནས་མར་འགྲོ་དེ་ཡོད། ཨ་ནི་ང་མཉམ་དུ་ལ་མུ་མཐུད་ནས་གཟིགས་རོགས་གྱིས། དེ། ཨ་ནི་ང་དེ། རྔན་པ་མངར་མོ་བི་ཉོ་ག་ལེན་པ། རྒྱ་གར་རྔན་པ་མངར་མོ་ཡོད་ཡག་པོ་ད། See, there are a lot of sweets. ལེས། ཨ་མེ་བུ། ཀྱེ་མགོ་ཡག་པོ་འགྲོ་ཇི། སུ་ལེར་ད་དེ་ལ། དེ། ཧའི་ཀ་མ། ཁོ་གཉིས་སེ་ཤེར་གོ་ད། དང་པོ་དེ་ད། སུ་ཏུ་སེ་ད་ང་འགྲོ་གི་ལ་སེ་དེ་ལེ། ཨ་མ་ཨ་ར་བ་དེ་ཁྱེད། ཨ་ར་ཅིག་ད་དེ་མི་ཐའི་དེ་ཅེ་འོང་ས་ལ་མི་ཐའི། སེ་ལོ། Congratulations. 'Cause dozens of times I swear that I knew when the wisdom, the wisdom, the wisdom was scanty. Doesn't mean I was broken, so open. I gave and I gave until empty. Got it all back, got it all back by myself. Now nobody can tempt me. Who's here? Our Yenden. ད་བ་ཕ་ཚ་འགྲོ་བ་རེད། ཨ་ལེ་ལགས་ར། དེ་ད་ང་ཚོ་བུ་མོ་གཅིག་ཏུ་ཟོས། ཨ་མ། Welcome back. ཡོན་ཏན། ཨོ་ཁེ། ཤོ་ར་བོ། བགོ་བཤའ་རྒྱག་ཤིང་། རྒྱག་ངེས་བགོ་བཤའ་རྒྱག་ངེས། སི་པན་བཟོས་རྒྱུ་དེ་ཡག་པོ་འདུག་ཨ་ཡ་བ། པེག་གི་འདི་པག་ལ་ལ་ད། པག་ལ་ཚེ་བརྟན་ངས་པག་ལ་དོ་འདི་འགྲོ་ལ་དོ། འདི་ད། ད་ཡོན་ཏན་གྱི་སྐྲ་ཨ་མ་ལ་སྐྲ་ལྷས་མ་ལས་དེ་ཤ་གཟུགས་པོ་བཀྲུས་ད་ལས་སོ། མ་རེད་ཕ་ཚ་ཨ་ཚེ་བརྟན་ང་ཅི་འགྲོ་ལ་ད་ལ། ཨ་མ་ཨ་མ་ཕེ་བ་རི་ཊི་ཌོ་ཊར་སུ་རེད། ཚང་མ་རེད། ད་རེས་ཕེ་བ་རི་ཊི་ཌོ་ཊར་ཨེ་ཡ་བི་ཌི་ཡོ་ལ་སེ་དྲག་པོ། ཚང་མ་ར་མ། ཕེ་བ་རི་ཊི་ཌོ་ཊར་གྱི་བཀྲུས་ར་ད་རེས་ད་ཡ་ཨ་མ་ཡ་ཀི་ད་ར་ཤི་ཤི། བུ་མོ་ཚང་མ་ཡག་གི་འདུག་མི་ཚང་མ་འདི་ལས། ཨོ་ཡག་ལས། ཨ་ལས། ད་ང་ཚང་མ་ཁོང་ཚོ་འགྲོ་རེད་གོ་འགྲོ་ན་ལས། ཨ་མ་གོ་འགྲོ་རེད། ཆང་ས་འགྲོ་ར། ཟླ་ཆུ་བུ་མོ་ཆང་ས་ལ། ཀེ་ན་ཌ་འགྲོ་ར། ཀེ་ན་ཌ། ཊོ་རོན་ཊོ། ད་ང་འདི་ཆུ་གེ་ཡིན། ཨ་མ། ཉི་མ་ཡོད་མ་རེད། ད་ཆ་འདི་ཆུ་ད་ཆ་ད་ཆ་སྒོར་མོ་ག་ཚོད་རེད། ད་ཆ་སྒོར་མོ་ག་ཚོད་ལ། ཤི་ད་ཌོ་ལར་60་མ་རེད་འདི་རྗེས། ཌོ་ལར་100། ག་འདྲ་བྱུང་ཡོད། ཁྱོད་གདོང་པ་སི་ཀིན་ཡག་དྲགས་དང་། སྙིང་རྗེ་རེད། ཇོ་རིན་པོ་བླ་ཁེག་མ་རེད། འདི་ཁ་ལ་འདི་བྱུང་། སན་སི་ཀིན་བྱོས་ར་དེ་འགྲིག་ས་ད་ལོ་80་དགེ་བཤེས་ཀྱི་སུ་བླ་ཁེག་ནེ་རུ་ཅན་ད། སན་སི་ཀིན་བྱོས། बहुत ही सब है। हाँ। འགྲོ་ར་སྨན་དེ་ཚོ་བླུགས་ཏེ་ཤི་སྟེ། ཨ་མ་ང་ཅི་ཝའི་ཊ་མིན། ཨ་མ་ཝའི་ཊ་མིན་ཟ་འོ་རེད། ཝའི་ཊ་མིན་གྱི་ཨིན་ཅར་ཚང་མ་དེ་རེད། ཟ་མ་ང་ཅི་སྨན་ར་དེ་སྨན་ག་རེ་ཟ་འོ་ལབ་ན་མ་ཤ་རུམ་ཟེར་རེད། ཨོ། ཕིཤ་ཨོའིལ་ཟེར་རེད། ང་ཚང་མ་གི་ཨ་ནི་དེ་པྲོ་བའོ་ཊིག་ཟེར་རེད། ལོ་80་ཡང་ཧ་ཅང་འདི་གའི་ལྷ་གོ་ས། D3 ཟེར་རེད། སི་ག་རེཊ། ཨ་ཚང་ཚང་མ་ར་ཊར་མེ་རིག་ཟེར་རེད། ཨ་མ་མ་མ། སྨན་ཚང་མ་ཧར་བལ་རྐྱང་རྐྱང་ཟེར། ཧར་བལ། འདི་མེག་ནི་ཤི་ཡམ་རོ་ན་འདི་ཤི་ད། Oh my gosh. འདི་ཟ་འོ་མ་རེད། འདི་མཚམས་མཚམས་ཟ་འགྲོ་ཉི་མ་རྟག་པར་ཟ་འོ་མ་རེད། ད་ཨ་མ་ལ་ཊེག་ཁེར་ཨིན་ཊར་རང་བྱེད་དགོས་རེད། འདི། ཝའི་ཊ་མིན་ཁོ་རང་ཟ་ནི་ར་དེ་དཀོན་མཆོག་ལོ་85་དེ་གོ་ར་ད་ལ། ངའི་ཨ་མ་དེ་དཀོན་མཆོག་གསུམ། ངའི་བུ་གོ་དེ་ལི། ཨ་མ is ready now. My son is here. ཨ་མ་དེ་དེ་ད་གོ་རེད། ཨ་མའི་བུ། ཨ་མའི་བུ་མོ་ལས། རྐང་པ་ད་ད་ཨ་མ་གི། རྐང་པ་སི་ལ་ཁིག་མ་རེད་ལེ། མོ་ས་ད་རི་ཀོར་ཆགས་ཀྱི་རེད་ལེ། དཀོན་མཆོག་གསུམ་ཚ་གི་པི་ཉ་བུ་མོ་ལས་ཕ་གི། ད་མོ་ཟེར་མོ་ཁྲིད་རེད། ད་རེས་ནིའུ་ཇར་སི་ལ་འདི་ར་ཝེ་ཀེ་ཤན་ར། I remember when we were staring at a photo. Don't forget the way you look me in the eyes. And I keep you in my heart. In my heart is where you are. I still think of you. I want you.